ཅིག་གི་དཀོན་མཆོག་རྒྱལ་མཚན་ལགས་ཀྱིས་ཅིག་འགྲེལ་བཤད་བརྒྱབ་པ་གཅིག་གི་ནང་ལ་ཡ། ལྡི་ལི་ཤུགས་ལྡན་ཚོགས་པ་དང་རྒྱ་ནག་བར་འབྲེལ་བ་རྩ་བ་ནས་མེད། ལྡི་ལི་ཤུགས་ལྡན་ཚོགས་པས་རྒྱ་ནག་གི་རྩ་ནས་དངུལ་རྩ་བ་ནས་ལེན་མ་མྱོང་། དེ་འདྲས་འགྲེལ་བཤད་བརྒྱབ་འདུག་དེ་སྐུ་ཞབས་ཀྱིས་མཁྱེན་ཚོད་བྱས་པ་ཡིན་ན་དེ་བདེན་པ་རེད་པས་ག་འདྲ་རེད། དེ་བདེན་པ་རྩ་བ་ཉིད་ནས་མ་རེད། ད་དེ་ད་ཁོས་ལབ་རེད། ཁོ་རྫུན་མ་དཔེ་ཞིག་འདུག་ཁོ་ཚོ་སྒོ་ཁ་ལ་ཡ་གསལ་བསྒྲགས་ལས་མེད། རྒྱ་གར་གསང་བའི་ལས་ཁུངས་ཀྱི་གསལ་བསྒྲགས་ལས། ཨ་ཙི་ཆུ་ཚོད་10་ལ་དེ་ལ་རྒྱ་གར་གསང་བའི་ལས་ཁུངས་ཀྱི་གསང་བའི་ལས་ཁུངས་མི་གཅིག་གིས་དེ་ལབ་ས་ག་བ་འགྲོ་རེད། སྤྱིར་བཏང་ལས་ཀ་བྱེད་སྟངས་ཁོ་རང་དེ་འདྲ་མ་རེད། དེའི་རྐྱེན་ནས་ཁོ་རང་ཚོས་ཀྱི་དམག་སྒྲ་ཁ་བརྡ་ཟེར་དེ་ནང་ལ་ཨ་སྟག་ཚེ་རིང་དང་བདེ་ཆེན་ལྷ་མོ་གཉིས་དེ་གི་མ་ལ་བུ་རྫིས་ཡོད། ང་ཚོ་རྒྱུ་ཡོད་དཔལ་འབྱོར་ཡོད་ལབ་ནས་ཁོ་རང་ཚོས་སྐད་ཆ་བཤད་ཚར་རེད། ད་ཁོ་རང་ཚོས་ཀྱི་ཁ་ཁ་ཤས་ནང་ལོགས་ལ་ངས་ཀྱི་དེ་སྐད་ཆ་དེ་བཤད་ཚར་རེད། ཁོ་ཚོ་རྒྱ་མི་གི་སོ་པ་རེད། རྒྱ་མི་གུང་ཁྲན་དང་ལག་འབྲེལ་བྱས་ནས་རྒྱ་མི་གུང་ཁྲན་གྱི་ཆེད་ཚབ་བྱས་ནས་ང་ཚོ་བོད་མི་རིགས་ལ་གཏོར་བཤིག་བྱུང་ལབ་ནས་སྐད་ཆ་དེ་བཤད་ཚར་དུས་ཁོས་ཧོ་ལེ་མ་དང་ཕ་ལུ་ལ་ཡ་ཨ་ནི་ཁོ་ཚོ་ལ་རྒྱུ་མེད་ཅི་མེད་གསལ་བསྒྲགས་ལས་མེད་སྐད་ཆ་བཤད་པ་རེད། དེ་སྔ་ལ་ཁོ་ཚོ་ཡོད་མ་དང་བུ་འཇིག་ལ་བཤད་དེ་ཡོད་རེད། དེ་གི་ད་དཀོན་མཆོག་རྒྱལ་མཚན་ཁོ་རང་རྒྱ་མི་ལ་ཡ་འབྲེལ་བ་ཡོད་པ། ཨ་ནི་རྒྱ་མི་གུང་ཁྲན་གྱི་རྒྱུག་ཁྱི་ཡིན་པ། ད་རྒྱ་མི་མཐོ་ཤོས་11་གི་ཁོ་བེད་སྤྱོད་བཏང་ནས་ཁོ་ད་ལྟ་བོད་མི་རིགས་དང་རྒྱལ་ཁབ་བཙོང་མཁན་ཡིན་པ། ད་རྒྱ་མི་གུང་ཁྲན་ལ་ལས་ཀ་བྱེད་མཁན་ཡིན་པ། ད་ངས་དཔང་རྟགས་ཁུངས་སྐྱེལ་ག་གཏུག་དགོས་ན་ངས་གཏུག་ཐུབ། ག་བཤད་དགོས་ན་ངས་བཤད་ཐུབ། སྤོབས་པ་ཆེན་པོ་དགོས་ན་མི་ཁོ་གི་རྒྱུག་ཆེ་ཤོས་རྒྱ་མི་གུང་ད་མཚན་ཉིད་རྒན་བཀྲོངས་མཁན་རེད། ད་ཚང་མ་ཅིག་མཚན་ཉིད་རྒན་བཀྲོངས་ཡ་གི་གོ་སྒྲིག་བྱེད་མཁན་མི་ལ་སྒྲིག་མཁན་ཆ་ཚང་ཁོ་རེད་དེ། ད་དེ་གཞུག་ལ་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་འོང་ཡ་གི་ལས་ཀ་བྱེད་མཁན་ཨ་ནི་ཀྲུང་དབྱང་གི་མཐོ་ཤོས་11་གི་ཨ་ནི་ཀྲུའུ་པུའུ་ཀྲང་ཟེར་དང་སི་ཐག་དང་ཁོ་ཚང་ཚ་ལས་འགན་གང་ག་ལེན་མཁན་ཆ་ཚང་ཁོ་རེད། ཨ་ནི་སྐུ་ཞབས་དེ་འདྲ་ཞིག་གསུངས་འདུག་བ། ཅིག་བོད་ནང་ལ་ཡ་རེད། ད་ག་ནས་རྒྱ་ནག་ལ་ཡ་ཐེངས་མང་པོ་ད་དོལ་རྒྱལ་ཚོགས་པའི་ལས་ཀ་བྱས་ནས་ཕེབས་པ་ཡིན། དེ་འདྲ་ཞིག་གསུངས་ཤག་དེ་དུས་སྐུ་ཞབས་སྐུ་རྐྱང་ཕེབས་ཡོད་ན་ཡང་རོགས་པ་གཞན་དག་སུ་མཉམ་དུ་ཕེབས་ཡོད་ན་ཕ་གིའི་ཐུག་ས་སུ་ཐུག་ཡོད་ན་ཅིག་ཕ་གིར་འགྲོ་དགོས་ཡས་ཀྱི་ལས་དོན་གཙོ་བོ་ཅིག་ག་རེ་དོན་དག་ལ་ཕེབས་ཡོད་རེད། ད་དེ་རྒྱ་མི་དེ་གྲོགས་དེ་ལན་ག་ཆེན་པོ་དཔེ་རེད། ད་ང་ད་ལྟ་ཁོ་ཚང་གི་2000་ནས་2005་བར་དུ་ལ་ཡ་བལ་ཡུལ་ལ་ཡ་བཀྲ་ཤིས་བདེ་སྐྱིད་རྒྱལ་མཚན་གླིང་ཟེར་ནས་གསང་བ་གི་ཚོགས་པ་ཅིག་ཡོད་རེད། ཤུགས་ལྡན་ཚོགས་པ་ལ་ཡ། དེའི་ནང་ལོགས་ལ་ཡ་དེ་འདྲ་རྒྱ་ནག་ནང་ལོགས་ལ་ཤུགས་ལྡན་ཚོགས་པ་གི་མི་གནད་ཡོད་མི་སྣ་ཚང་མ་དེ་རྒྱ་ནག་ལ་འགྲོ་རེད། ང་འགྲོ་དགོས་པ་རེད། དེ་བྱེད་དུས་ཨ་ནི་ཁོ་ཚང་གི་ཕ་བོང་ཁ་རིན་པོ་ཆེ་རྒྱ་ནག་ལ་ཕེབས་པ་རེད། ང་དེ་མཉམ་དུ་འགྲོ་བ་རེད། ད་ག་ནང་བཞིན་གྱི་ཤར་མཚོ་བློ་བཟང་ཡེ་ཤེས་ཟེར་ནས་ད་སྤོ་འབོར་ཁང་ཚན་ནང་ལོགས་ལ་ཡ་གོ་གནས་མཐོ་ཤོས་དེ་རེད། ཁོ་ཕེབས་པ་རེད། ཁོའི་མཉམ་དུ་ད་ཁོ་བོད་ལ་ཕལ་ཆེར་ཕལ་ཆེར་ཕེབས་པ་རེད། ཁོ་མཉམ་དུ་ང་ཕྱིན་པ་རེད། ད་ག་ནང་བཞིན་གྱི་ད་ད་ལྟ་འཕེལ་རྒྱས་ལས་མཁན་པོ་རེད། ད་ཐེ་ཝན་ནང་ལོགས་ལ་ཤུགས་ལྡན་བོད་དེ་གའི་ཁོ་རང་དཔའ་ལུང་སྐུ་རྟེན་སྐུ་ཞབས་ཆོས་རྒྱལ་ཟེར་དུ་ང་གཉིས་ཐེངས་མ་གཉིས་ཕྱིན་པ་རེད། ད་དེ་འདྲ་ཅིག་ང་ཁོ་ཚང་གི་མཉམ་དུ་ལ་རྒྱ་མིའི་དཔོན་པོ་ཐུག་ས་ལ་ད་70%་ང་སླེབས་བསྡད་ཡོད་རེད། དེ་བྱས་དུས་རྒྱ་མིའི་དཔོན་པོ་གི་མར་སྐད་ཆ་ག་རེ་བཤད་སོང་། ཁོ་ཚོ་ཡར་ག་རེ་ཞུས་སོང་། ལས་ཀ་ག་འདྲ་སྤྲད་ཀྱི་འདུག་ད་ཆ་ཚང་དེ་ད་ངས་ཧ་གོ་བསྡད་ཡོད་རེད། ད་ཀྲུའུ་ཡུས་ཅུའུ་ཟེར་དེ་ད་སྤྱིར་བཏང་གི་ད་ང་རང་ཚོ་གི་ག་རེ་ལབ་དགོས་རེད། ཧ་གོ་དགོས་ཡ་གལ་ཆེ་ཤོས་དེ་ཀྲུའུ་ཡུས་ཅུའུ་ཟེར་དེ་ད་རྒྱ་མི་གུང་ཁྲན་གྱི་ད་59་གོང་ནས་ང་ཚོ་གི་བོད་དངོས་གནས་དྲང་གནས་ཀྱི་མི་འབུམ་གཉིས་ལྷག་ཙམ་བསད་ཚར་རེད། བོད་མི་རིགས་དང་རྒྱལ་ཁབ་རྩ་བརླག་འགྲོ་ཡ་གི་ལས་ཀ་ག་ཚོད་རྒྱ་མི་གུང་ཁྲན་གྱིས་བྱས་པ་རེད། དེ་གཞུག་ལ་ཡ་ང་རང་ཚོ་ལ་ཡ་བོད་པ་གི་ཅིག་གཡོག་པོ་གི་སྦྱིན་བདག་བཟོ་ཡ། དགེ་ཕྲུག་གི་དགེ་རྒན་བཟོ་ཡ་ཚང་མ་དེ་རྒྱ་མི་གི་ཆ་ཅིག་བོད་པ་ནང་ལོགས་ལ་དཀྲུག་ཤིང་དེ་འདྲ་བརྒྱབ་ནས་ད་ད་ལྟ་དེ་ནང་བཞིན་གྱི་ཨ་ནི་དཔེ་དེ་ད་ང་རང་ཚོ་བོད་ནང་ལོགས་ལ་ཡ་རང་དབང་ཡོད་མ་རེད། ད་བོད་དཔེ་དེ་དཀའ་ངལ་ཆེན་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ད་གོ་སྐབས་ཡག་ཤོས་དེ་ད་དཔེ་དེ་བོད་ཁ་བྲལ་གཏོང་ཡ་གི་ལས་ཀ་བྱེད་ཡ་ཡག་ཆ་ཡག་ཤོས་དེ་དེ་ནི་དོལ་རྒྱལ་ཁ་ལ་ཁུར་ནས་མི་ངན་དེ་ཚོ་བུ་ཤོས་ཡག་ཤོས་ཅིག་རེད་བསམ་ནས་དེ་ནི་ཕར་འགྲོ་དགོས་ནས་འགྲོ་སོང་ཚད་ལས་བརྒལ་བ་བཏང་། དེ་ནི་ཕར་ཕྱོགས་མགྲོན་ཁང་སྐར་མ་ལྔ་པ་བསྡད་བཅུག་དེ་ནི་བསླབ་བྱ་བརྒྱབ། དེ་ནི་ལས་ཀ་བྱེད་སྟངས་ད་དཔེར་ན། སྐྱབས་མགོན་རིན་པོ་ཆེ་ལ་ཡ་ངོ་རྒོལ་བྱས་ཏེ་2005་ལོ་ལ་ཡ་འཆར་གཞི་ཆ་ཚང་བཏིང་ཚར་རེད། 2008་ལོ་ལ་ངོ་རྒོལ་བྱས་དང་ད་ཁྲིམས་ཁང་ལ་གཏུག་ཡ་གང་ག་དེ་དཔེ་དེ་ཆ་ཚང་སྔོན་ལ་གྲ་སྒྲིག་ཆ་ཚང་བཟོ་ཚར་རེད། གྲ་སྒྲིག་བྱས་དེ་གི་དེ། ད་གྲ་སྒྲིག་བྱས་ལ་ནི་ད་ཁོ་ཚོ་གི་ཀྲུང་དབྱང་དེ་དང་སྐད་ཆ་བྱས་ཚར་རེད་ད། རྒྱ་ནག་གི་ད་ཅིག་འགོ་ཁྲིད་མཉམ་དུ་སྐད་ཆ་བཤད་ཨ་ནི་དེ་ལས་ཀ་བྱས་དེ་གི་དེ་དུས་ནས་ཚུར་ཡོང་ཡས་དེ་ད་ད་ལྟ་ཅིག་གི་གོང་དུ་ཁྱེད་རང་གིས་གསུང་ཡས་ཀྱི་མི་དེ་ཚོས་ཀྱི་ད་ཅིག་གི་ལས་ཀ་བྱས་པ་རེད་གསུང་གི་ཡོད་རེད་བ། ད་བྱས་པ་ད་མོ་ལེགས་པ་ནང་ལོགས་ལ་ཀླན་ཀ་ཆེ་ཤོས་དེ་ད་དཔེར་ན་ཨ་རི་འདྲ་པོ་དེ་ནང་ལོགས་ལ་ཡ་ཨ་སྟག་ཚེ་རིང་ཟེར་དང་བདེ་ཆེན་བླ་མ་ཟེར་དང་ཨ་ནི་ནག་པོ་རྒྱ་མཚོ་ཟེར་དང་ད་ཁོ་ཚོ་རྒྱ་མི་གི་ཚབ་བྱས་ནས་ལས་ཀ་བྱས་བསྡད་ཡོད་རེད་མ་གཏོགས་ཤུགས་ལྡན་གྱི་ ཅིག་དང་འཇམ་མགོན་བླ་མའི་གཙོས་ཁག་གི་བར་གྱི་བསྟན་པ་གི་སྐོར་ལ་ཅིག་ཤ་ཞེན་ཁོ་རང་ནང་པ་གི་ཆོས་ལུགས་ཀྱི་ཤ་ཞེན་ཁོ་རང་ཡོད་མ། ད་ཁོ་རང་ཚོ་གི་དཔེ་ཆ་ཅིག་དང་ང་རང་ཚོ་མི་རིགས་ལ་ཡ་གཏོར་བཤིག་བཟོ་ཡ་གི་དེའི་ལས་འགན་དེ་རྒྱ་མི་གུང་ཁྲན་ས་ནས་ལེན་ཚར་ར། དེ་ལེན་ནས་དེའི་ལས་འགུལ་སྤེལ་བསྡད་ཡོད་རེད་མ་གཏོགས་ཤུགས་ལྡན་སྐོར་ལ་ཁོ་ཚོ་གི་ཁ་ཙམ་ཟིག་རེད་མ་གཏོགས་དོན་དག་དངོས་གནས་དེ་ད་རྒྱ་མི་གི་གཡོ་སྒྱུ་བ་ལ་ཚུད་ནས་བོད་མི་རིགས་གཏོར་བཤིག་བཟོ་ཡ། བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྗོད་ཡ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ཡ་ལས་ཀ་བྱེད་མཁན་དེ་ཚོ་ཆ་ཚང་བྱས་ཚར། ད་སྤྱི་ཡོངས་སྐོར་ལ་ལྟ་མཁན་དེ་གངས་ཅན་བླ་མ་ར། ཨ་ནི་གངས་ཅན་བླ་མའི་འོག་ལ་ཡ་ད་ལྟ་དཀོན་མཆོག་རྒྱལ་མཚན་ཟེར་ཡ་དེ་ཆགས་པ་རེད། ད་དེའི་ནང་ལོགས་ལ་ད་ལྟ་དབྱིན་ལན་ལ་ཡ་དགེ་བཤེས་རྫུན་མ་དེ་སྐལ་བཟང་རྒྱལ་མཚན་ཟེར་ཡ་དེ་ད་དེ་ཚོ་ཚང་མ་གི་ད་ཁོ་ཚོ་གི་རྒྱ་གར་ལ་ཡ་དེ་ནི་ང་བླ་མ་ཟེར་ནས་སྐུ་མདུན་ནི་རྫུན་མ་ཅིག་ཡོད་རེད། ད་ང་བླ་མ་ང་བླ་མ་ལ་དེ་བྱས་ཐེ་ཝན་ལ་ཁྲི་ཀྲུའུ་ཟེར་ཡ་དེ། ཨ་ནི་སྤང་ལུང་སྐུ་རྟེན་ཆོས་རྒྱལ་ཟེར་ཡ་དེ། ད་ཁོ་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་མ་དགའ་ཡ། གི་ཁོ་རང་ཚོ་སྒེར་གྱི་མ་དགའ་ཡ་བྱས། དེའི་སྒང་ནས་ད་རྒྱ་མི་གི་ལ་ཡ་རྦད་དེ་གོ་སྐབས་ཡག་ཤོས་ཅིག་བརྩིས་ནས་ཁོ་རང་ཚོ་གི་ཤུགས་ལྡན་ཁ་ལ་ག་དེ་ནས་ལག་འབྲེལ་བྱས་ནས་ད་བེད་སྤྱོད་གཏོང་རེས་བྱས་ནས། དེ་ནས་ད་རྒྱ་མི་གི་གུང་ཁྲན་གི་ད་ཁོ་ཚོ་བེད་སྤྱོད་ཡག་པོ་ཅིག་འདུག་ས། ཁོ་ཚོ་གི་དེ་ཚོ་ལ་ཡང་དཔེ་ཆ་མང་པོ་སྤྲད་མ་དགོས་བྱས། དཔེ་ཆ་མང་ཤོས་དེ་ད་གངས་ཅན་བླ་མ་དང་དཀོན་མཆོག་རྒྱལ་མཚན་ཁོ་རང་ཚོ་ཟ། དེའི་ཁོག་ལ་སྣ་བུ་རྒྱ་མཚོ་དང་ཁོ་ཚོ་ཨ་ད་ཚེ་རིང་དང་ད་ཁོ་ཚོ་ཟ་བསྡད་ཡོད་རེད། དེ་འདྲ་བྱས་ནས་དེ་ནས་ད་ད་ལྟ་དེ་པ་སྐད་བརྗོད་ནི་ཁ་ཤས་ཅིག་ད་ཞེ་སྒོ་དང་སེམས་ཤུགས་འགྲོ་བསྡད་ཡོད་རེད་མ་གཏོགས། དྲང་མོ་བཤད་ན་མི་ཁྲི་གཉིས་ལྷག་ཙམ་1997ལོ་ལ་ཡང་དཀོན་མཆོག་རྒྱལ་མཚན་དང་གངས་ཅན་བླ་མ་བརྒྱུད་ནས་ཚང་མ་བཙོངས་ནས་རིན་པ་ལེན་ཚར་རེད། བྱས་ཙང་ནས་ད་དཔེར་ན་ཁོ་རང་ཚོས་ཀྱི་ད་གཏམ་བཤད་བྱས་པ་དང་དུ་བ་གནས་ཚུལ་ཁྱབ་སྤེལ་བྱས་པ་དེ་ཚོ་ནང་ལ་ཡ་ག་དུས་ཡིན་ནའི་རྒྱ་ནག་གཞུང་ནས་དངུལ་ལེན་གྱི་མེད། རྒྱ་མི་གཞུང་ཚབ་ནས་དངུལ་ལེན་གྱི་མེད་ཟེར་བྱས་དེ་འདྲའི་ད་གནས་ཚུལ་མང་པོ་ཞེ་པོ་ཅིག་མར་འགྲེལ་བསྡད་ཀྱི་འདུག་ད་སྐུ་ཞབས་ཁོ་ཚོ་མཉམ་དུ་ཕེབས་ནས་དངུལ་ལེན་མཁན་གྲས་ལ་ཡོད་གསུངས་འདུག་ཙང་ནས་སྐུ་ཞབས་ཁྱེད་རང་ལ་དེ་དུས་གཅིག་བྱས་ན་ཁོ་ཚོ་དངུལ་དེ་འདྲ་སྤྲད་ཡོད་ཀྱི་རེད་བ། དེ་འདྲའི་གནས་ཚུལ་བྱུང་བ་རེད་བྱུང་བ་མ་རེད། ད་ནི་གནས་ཚུལ་བྱུང་ཡོད་རེད། ད་ཁོ་ཚང་གི་འགྲོ་སོང་ཆ་ཚང་ཁོ་ཚང་གིས་བཏང་ཡོད་རེད། ཨ་ནི་རོགས་རམ་བྱས་ཡོད་རེད། ད་ང་ལ་རོགས་པོ་ཁོ་རང་ཚོས་ག་ལ་གང་འཚམ་བཟོ་ཡོད་རེད། མཉམ་དུ་ལེན་པ་རེད་དེ། དངུལ་ལེན། ད་ཡིན་ན་སྒེར་པ་ལ་སོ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 ་སྤྲད་ཀྱི་ཡོད་རེད། ད་སྒེར་སོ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 ་སྤྲད་ཀྱི་ཡོད་རེད། ད་ངའི་སྐལ་ལ་དེ་སྒེར་སོ་སོ་ལ་སྤྲད་ཡ་གི་སྐལ་ལ་དེ་རག་ཡོད་རེད། ཨ་ནི་ཅི་ཕར་ཚུར་འགྲོ་སོང་གི་ཡོད་ར། དེ་ཁོ་རང་ཚོ་ཀྲུང་དབྱང་གིས་བཏང་ཡོད་རེད། ད་ང་ཚོ་ཚོགས་པ་ལ་སྤྲད་ཀྱི་ཡོད་ར། དཔེར་ན་ད་དེའི་སྐབས་ལ་ཡ་96ནས་ད་དེ་97ནས་དེ་ནས་ཡ་ལྡི་ལི་ཤུགས་ལྡན་ཚོགས་པ་ལ་དཔེ་ཆ་དེ་ཁ་ཐུག་ཁོ་རང་འགྲོ་སོང་གང་ག་དེ་ཀྲུང་དབྱང་གིས་ཁ་ཐུག་བཏང་ཡོད་ར། ད་དགོན་པ་ཁག་ཡིན་ན་དགོན་པ་ཁག་ལ་ཡ་ཕལ་ཆེར་ལ་ཡིན་ན་མཁན་པོ་ཁོ་རང་ལ་ཁ་ཐུག་སྤྲད་འགྲོ་ར། ད་དཔོན་པོ་རང་འདྲ་བ་ཡིན་ན་སྐུ་ཞབས་ཆོས་རྒྱལ་ཟེར་དེ་གིས་ཁོ་རང་ཁ་ཐུག་ལེན་འགྲོ་ར། ད་ཚོགས་པ་ཁག་གིས་ཁོ་རང་ཚོ་ཚོགས་པ་ཁོངས་གཏོགས་ཁོངས་གཏོགས་ལ་ལེན་མཁན་ཡོད་རེད། ད་དེ་ཧོང་ཀོང་བརྒྱུད་ནས་བཏང་ཡོད་རེད། གངས་ཅན་བླ་མ་བརྒྱུད་ནས་བཏང་ཡོད་རེད། གཞུང་ཚབ་བརྒྱུད་ནས་བཏང་ཡོད་རེད། ད་དེ་ངའི་ལག་པ་ལ་རག་ཡ་གང་ཡོད་མ། ད་ངའི་རག་ཡ་དེ་ཁོ་ཚོ་མཉམ་དུ་འགྲོ་དུས་ད་ང་ཚོ་མི་གདན་རྗེས་ག་ཚོད་ཡོད་ན་དེ་ལ་ནོར་འཁྲུལ་ཅི་ག་ཅི་ད་ཁ་ལག་གི་འགྲོ་སོང་ད་དེ་ནས་ཁོ་རང་ཚོ་གི་ད་ཅི་རྔན་པ་འདྲ་པོ་ད་དེ་འདྲ་ང་ཚོ་ཚང་མ་ལ་སྤྲད་པ་རེད། ད་སྒེར་དུ་གཅིག་གང་ལོགས་ཀ་བྱས་ནས་ཁོ་ཚོ་གི་དཔེ་ཆ་དེ་ལོགས་ཀ་སྤྲད་པ་རེད། བྱས་ཙང་ནས་ད་དཔེར་ན་ཅིག་གི་ཤུགས་ལྡན་ཚོགས་པའི་གི་ངོ་བོའི་ཐོག་ནས་ད་ཅིག་བླ་མ་ཚེ་རིང་རིན་པོ་ཆེ་ཡིན་ན་བོད་ལ་ཡ་ཕེབས་ཡོད་རེད། རྒྱ་ནག་ལ་ཐེངས་མང་པོ་ཕེབས་འདུག་བ། དེ་དུས་ད་ལྟ་གོང་དུ་གསུང་ཡས་ཀྱི་མི་དེ་ཚོ་མཉམ་དུ་རྟག་པར་ཕེབས་ཀྱི་ཡོད་ན་ཡང་ཕེབས་དུས་ཙང་ནས་མ་འདྲ་མ་འདྲ་ཕེབས་ཀྱི་ཡོད་ན། ཨ་ནི་ཕ་གིར་ཕེབས་པའི་སྐབས་ལ་ཡ་ཅིག་ཤུགས་ལྡན་ཚོགས་པའི་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ཡ་ག་རེ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཚུར་མངགས་བྱ་གཙོ་བོ་རུ་ཅིག་དང་ལས་ཀ་བྱེད་མཁན་ག་རེ་ཅིག་མངགས་ཀྱི་ཡོད་རེད། རེད། ད་དེ་མ་འདྲ་ཡང་མང་པོ་འགྲོ་རེད། པ་སེ་ཐོག་ལ་མ་འདྲ་བའི་མཚམས་མཚམས་དུག་ལོག་དཀྱུས་མ་གོན་འགྲོ་རེད། མཚམས་མཚམས་གྲྭ་ཆས་སྤྲས་འགྲོ་རེད། མཚམས་མཚམས་མངོན་གསལ་དོད་པོ་འགྲོ་རེད། མཚམས་མཚམས་གསང་བ་ཐོག་ལ་འགྲོ་རེད། ད་དེ་ཁོ་རང་ཚོ་གི་ཕ་ལུགས་རྒྱ་མི་གི་ག་འདྲ་གོ་སྒྲིག་བྱས་པ་དེ་ག་འདྲ་ཤོག་ལ་ན་འགྲོ་ཡ་རེད། དཔེར་ན་སྐུ་ཞབས་ཆོས་རྒྱལ་དང་ང་གཉིས་འགྲོ་དུས་ཐེ་ཝན་དཔའ་ནོར་སྐུ་རྟེན་དུ་བལ་ཡུལ་སླེབས། བལ་ཡུལ་ནང་པ་སེ་གང་ག་བརྗེ་པོ་བརྗེ་བ་ང་ཚོ་ཚང་མ་ནེ་པ་ལི་པ་སེ་ཐོག་ལ་འགྲོ། ཟམ་ཁ་བརྒྱུད་ནས་དེ་ནས་བཟུང་རྒྱ་ནག་འགྲོ་དགོས། དེའི་ཐག་སུ་གང་ག་དུག་ལོག་ཚང་མ་དེ་མི་སྐྱ་གི་དུག་ལོག་གོན་འགྲོ་བ་རེད། ད་ལྟ་རྒྱ་ནག་གི་ག་འདྲ་ཤོག་ལ་གསང་བ་ག་འདྲ་སེ་འགྲོ་དགོས་ན་དེ་ལ་བཟོ་འགྲོ་དགོས་ར། ད་ཁོ་ཚོས་གལ་ཆེ་ཤོས་དེ་ད་ལས་ཀ་གལ་ཆེ་ཤོས་དེ་ད་ང་རང་ཚོའི་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་འདི་ད་རྒྱལ་བ་རིན་པོ་ཆེ་བོད་མི་ས་ཡ་དྲུག་གི་མགོན་སྐྱབས་ཡིན་པ་ཅིག་དང་བོད་ནང་ལོགས་བོད་མི་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་དང་ཡིད་ཆེས་དང་རེ་བ་ཡོད་པ། ཨ་ནི་ད་འཛམ་བུ་གླིང་གི་ནང་ཡང་རྒྱལ་བ་རིན་པོ་ཆེ་བརྩི་མཐོང་དེ་ཆེན་པོ་བྱས་པ་དེ་གི་ནང་ང་རང་ཚོ་གི་བོད་མི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཅིག་ཡོད་པ། ད་དེ་ཚོ་ཚང་མ་དེ་རྒྱ་མིས་ཧ་གོ་འོང་དུས་ད་དེ་གཏོར་བཤིག་བཟོ་ཡ་ལ་ཡ། ད་ག་འདྲ་ཁ་གི་དམག་བརྒྱབ་ན་ཨ་དགའ་འདུག་དོན་དག་གི་དམག་བརྒྱབ་ན་ཨ་དགའ་འདུག་ད་ག་འདྲ་སེ་དགའ་འདུག་ད་ནི་དེ་ནི་དོལ་རྒྱལ་ཁ་ལ་ཁུར་ནས་ད་ལྟ་ངས་མིང་བཏགས་ནས་མི་ངན་དེ་ཚང་ ད་བེད་སྤྱོད་བཏང་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ཁྲིམས་ཁང་ལ་གཏུག་ཐུབ་ཡ་འདྲ་བོ་དང་། ད་སྐྱབས་མགོན་རིན་པོ་ཆེ་གལ་སྲིད་ཁྲིམས་ཁང་ལ་གཏུག་ཐུབ་པ་ཡིན་ན་ད་ཁོ་ཚོ་གི་རྒྱ་མི་གུང་ཁྲན་གྱི་བསམ་འདུན་དེ་འགྲུབ་འགྲོ་བ་རེད། ད་སྐྱབས་མགོན་རིན་པོ་ཆེའི་སྐུ་སྲོག་ལ་ཉེན་ཁ་ཡོད་ལེ་ཅིག་བྱེད་ཐུབ་རོགས་བྱས་ན་ད་ཁྱོད་རང་ཚོ་ལ་ཉི་མ་ཤར་ལ་ཀྲུའུ་པུའུ་ཀྲང་ཁོ་རང་གིས་དོལ་རྒྱལ་བསྟེན་མཁན་དེ་ཚོ་ལབ་ཚར་རེད། རྒྱལ་བ་རིན་པོ་ཆེ་ཉེ་པོ་ཅིག་བྱེད་ཐུབ་ན་ཁྱོད་རང་ཚོ་ལ་དཔེ་དེ་ད་ནི་ཉི་མ་ཤར་ཚར་རེད་ལབ་ནས་ལབ་ཡོད་རེད། ད་དེ་འདྲ་གི་ལས་ཀ་ཁས་ལེན་བྱས་ནས་དཀོན་མཆོག་རྒྱལ་མཚན་ཟེར་ཡ་དེ་དང་གངས་ཅན་བླ་མ་འདི་ཚོ་གིས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་ཉེན་ཁ་ཡོད་ལེ། བོད་མི་རིགས་འདི་རྒྱལ་ཁབ་ལ་ཡང་དངོས་གནས་དྲང་གནས་ཀྱི་གཏོར་བཤིག་བཟོ་ཡ་ད་དེ་འདྲ་གི་ལྷག་པར་དུ་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ལ་ད་ཁོ་རང་ཚོ་གི་བོད་མི་སྒྲིག་འཛུགས་ནས་བཟུང་ནས་ད་ང་རང་ཚོ་བོད་ཀྱི་རྩ་དོན་དང་མི་རིགས་ལ་ལས་ཀ་བྱེད་མཁན་སུ་ཡོད་པ་ཡིན་ན་དེ་ལ་ཡང་མིང་འདྲ་མི་འདྲ་བཏགས་ནས་ད་ལྟ་བར་དུ་ལ་རྒྱ་མི་གི་གུང་ཁྲན་གྱི་ཚབ་བྱས་ནས་དེ་ནི་འཛམ་བུ་གླིང་ནང་ལོགས་ལ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ཚང་མ་རྒྱ་མིའི་གཞུང་གིས་སྤྲད་པ་རེད། ཨ་ནི་འདི་ནས་སྐུ་ཞབས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ད་སྔས་མ་ཡིན་ན་དོལ་རྒྱལ་ཚོགས་པའི་ལས་ཁུངས་ཨ་མ་འདི་ལྡི་ལི་ལ་ཡ་ཡོད་རེད། འདི་ནས་ད་ལྟ་གོང་དུ་འགྲེལ་བཤད་བསྐྱོན་པའི་ནང་ལ་ཡ་གསུངས་པ་ནས་བྱས་ནས་རྣམ་པ་ཚོ་ཡ་བལ་ཡུལ་ལ་སྤོས་ནས་ལས་ཀ་མང་ཆེ་བལ་ཡུལ་ནང་ཡིན་གསུང་གི་འདུག་ཨ། བལ་ཡུལ་ལ་ཡ་སྤོས་དགོས་ཡས་འདི་རྒྱ་གར་ནང་ལ་ཡ་དེ་དཀའ་ངལ་འཕྲད་ནས་སྤོས་པ་རེད་པས། ཡང་ཡ་གའི་ཅིག་ཕྱག་ལས་གནང་ས་དང་དེ་གའི་དེ་སྟབས་བདེ་ཡོད་པ་དང་དེ་འདྲའི་རྒྱུ་མཚན་བརྟེན་ནས་སྤོས་པ་རེད། བལ་ཡུལ་སྤོས་ཡས་འདི་ལོ་དུས་ག་ཚོད་སྤོས་པ་རེད། སྤོས་དགོས་ཡས་གནས་སྟངས་ག་རེ་ཆགས་པ་རེད། དེ་བལ་ཡུལ་ལ་སྤོས་ཡོད་མ་རེད། ཚོགས་པ་ལོགས་ཀ་གསང་བ་གི་ཚོགས་པ་ཅིག་ཡོད་ར། དེ་བལ་ཡུལ་ལ་བཙུགས་པ་རེད། བལ་ཡུལ་ལ་ཤུགས་ལྡན་ཚོགས་པ་གཅིག་ཡོད་རེད། ལྡི་ལི་ཤུགས་ལྡན་ཚོགས་པ་དེ་རང་འཇགས་བསྡད་ཡོད་རེད། དེ་གི་ནང་ད་ཁོ་ཚོ་སྔ་མ་ཡིན་ན་ཤ་ཕྲེང་མགྲོན་ཁང་ཟེར་ནས་ཤ་ཕྲེང་སྐྱིད་སྡུག་གི་ཤ་ཕྲེང་པ་གི་མགྲོན་ཁང་ཅིག་འདུག་དེ་ཤུགས་ལྡན་ཚོགས་པ་ལ་གཡར་ཡོད་རེད། དེ་གཞུག་ལ་ཡ་ཤུགས་ལྡན་ཚོགས་པ་གི་རྒྱ་ནག་ལ་རང་རང་རག་དུས་ཁང་པ་ཅིག་ཉོས་ཡོད་རེད། ཁོ་ཚོ་ལྡི་ལི་ལ་ཡ། བྱས་ཙང་ལྡི་ལི་ལ་ཡ་ཤུགས་ལྡན་ཚོགས་པ་དེ་ཡོད་པ་རེད། ད་ག་རེ་བྱས་ནས་གསང་བའི་ཐོག་ལ་ལས་ཀ་བྱེད་བདེ་པོ་དེ་བལ་ཡུལ་ཆགས་རེད། བལ་ཡུལ་གཞུང་དེ་རྒྱ་ནག་གཞུང་གིས་ཟིན་ཡོད་དུས་དོལ་རྒྱལ་ཚོགས་པ་ལ་དཀའ་ངལ་ཅིག་བལ་ཡུལ་གཞུང་ལ་འཕྲད་པ་ཡིན་ན་རང་བཞིན་གྱིས་དཔེར་ན་ནེ་པ་ལི་ནང་ལོགས་ལ་དཀའ་ངལ་དེ་སེལ་ཐུབ་པ་རེད། ག་ཟེར་ན་རྒྱ་མི་གི་གནོན་ཤུགས་འོག་ལ་བསྡད་ཡོད་རེད། ད་ང་ཚོ་འདྲ་པོ་ཅིག་ཡིན་ན་ད་ངས་སློབ་སྦྱོང་ཡོད་མ་རེད་ཟེར། ད་ནེ་པ་ལི་རྒྱལ་པོ་རེད། ནེ་པ་ལི་སྲིད་འཛིན་རེད། ཚང་མ་ག་ཚོད་ཐུག་ཐུག་རེད། ག་རེ་བྱས་རེད། ད་དེ་རྒྱ་ནག་གི་དབང་སྒྱུར་གྱི་འོག་ལ་ད་ང་ཚོ་ག་རེ་ཤེས་ན་དེ་རྒྱ་མི་གཞུང་ཚབ་ཀྱིས་ལབ་དུས་རྒྱ་མི་གཞུང་ཚབ་ཀྱིས་དེ་ནེ་པ་ལི་གི་ནང་ལོགས་ལ་ཡ། རང་རང་དང་ནེ་པ་ལི་ནང་ལོགས་ལ་དཀའ་ངལ། དཔེར་ན་ནེ་པ་ལི་ནང་ལོགས་ལ་པ་སེ་གསང་རིག་གི་རེད། ཁོ་ནེ་པ་ལི་གཞུང་ཧ་གོ་ནས་འཇོག་མ་རེད། ག་རེ་བྱས་རེད། ད་དེ་རྒྱ་མི་གཞུང་གིས་གནོན་ཤུགས་སྤྲད་པ་རེད།